༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་དང་འཇར་མན་གཉིས་ལ་འཛམ་གླིང་ཞི་བདེའི་ཆེད་ལས་དོན་སྒྲུབ་རྒྱུའི་ནུས་པ་ཆེན་པོ་ཡོད་པ་བཀའ་སྩལ་བ། མགོ་ལོག་དར་ལག་རྫོང་གི་བོད་མི་གཉིས་ནས་རྒྱ་ཡིག་སློབ་ཁྲིད་ལ་ངོ་རྒོལ་བྱས་པའི་སྐོར་གྱི་ཉེས་མིང་འོག་རྒྱ་ནག་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་འདུག། ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཉི་ཧོང་གྲོས་ཚོགས་འཐུས་མི་རྣམས་ལ་བོད་ནང་གི་གནས་སྟངས་སྐོར་སྙན་ཐོ་འགོད་འབུལ་གནང་བ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ནི་བོད་རྒྱལ་ལོ་2148བོད་ཟླ་7 པའི་ཚེས་21དང་ཕྱི་ལོ་2021ཕྱི་ཟླ་8 པའི་ཚེས་28གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་འདས་པའི་གཟའ་འཁོར་གཅིག་གི་གལ་ཆེའི་གནས་ཚུལ་ཁག་ལ་བསྐྱར་ཞིབ་ཞུ་རྒྱུ་དང་། དེ་དང་མཉམ་དུ་གསར་འགྱུར་ཁག་ཅིག་གཟིགས་འབུལ་ཞུ་རྒྱུ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་Tibet Initiative Deutschland་གྱིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། བོད་ཀྱི་རིག་གཞུང་གིས་འཛམ་གླིང་ཞི་བདེ་ལ་ཞབས་འདེགས་ཀྱི་ནུས་པ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་དང་གསུང་གླེང་མཛད་པའི་སྐབས་སུ། འཇར་མན་དང་ཉི་ཧོང་རྒྱལ་ཁབ་གཉིས་པོ་དམག་འཁྲུག་གི་འོག་ཚབས་ཆེ་མནར་ཡོད་པར་བརྟེན། འདི་ནས་བསླབ་བྱ་བླངས་ཏེ། འཛམ་གླིང་ནང་ཞི་བདེ་མིང་དོན་མཚུངས་པ་ཞིག་ཡོང་བར་འདུན་པ་ཆེན་པོ་ཡོད་མཁན་ཞིག་ཡིན་པས། རྒྱལ་ཁབ་དེ་གཉིས་ལ་འཛམ་གླིང་ཞི་བདེ་བསྐྲུན་པའི་ནུས་པ་ཆེན་པོ་ཡོད་པ་བཀའ་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཇར་མན་གྱི་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་Tibet Initiative Deutschland་ཟེར་བ་ནས་གོ་སྒྲིག་གནང་སྟེ། བོད་མིའི་དབུ་ཁྲིད་གོང་ས་མཆོག་ལ་གསོལ་འདེབས་ཞུས་པ་བཞིན། སྤྱི་ཟླ་8 པ་གི་ཚེས་པ་25ཉི་མ་གོང་ས་མཆོག་གིས་བཞུགས་སྒར་ཕོ་བྲང་ནས་དྲ་ལམ་བརྒྱུད། བོད་ཀྱི་རིག་གཞུང་གིས་འཛམ་གླིང་ཞི་བདེ་ཡོང་བར་ཞབས་འདེགས་ཀྱི་བརྗོད་གཞི་གི་ཐོག་འཇར་མན་དང་སུད་སི་ལན། ཨོ་སི་ཁྲུ་རི་ཡ་བཅས་ཀྱི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོར་བཀའ་སློབ་གནང་སྐབས། ཁོང་ཉིད་ཆུང་བྱིས་པའི་སྐབས་ནས་འཇར་མན་དང་ཧ་ཅང་སེམས་ཐག་ཉེ་བོ་ཡོད་པ་གི་རྒྱུ་མཚན་གཅིག་ནི། འཛམ་གླིང་དམག་ཆེན་དང་པོ་དང་གཉིས་པ་བཅས་ཀྱི་སྐབས། རྒྱལ་ཁབ་མང་བོ་མཉམ་རུབ་ཀྱི་ཐོག་ནས་འཇར་མན་ལ་ཕར་རྒོལ་བྱས་ཡོད་པས། ངོས་ལ་ཚོར་བ་དམིགས་བསལ་བ་ཟིག་ཡོད་ཁར། བོད་ནང་ཕི་ཊར་ཨབ་ཤི་ནེ་ཏར་དང་ཧེན་རིག་ཧེ་རར་གཉིས་ལ་འཇར་མན་པ་ཞེས་འབོད་ཀྱི་ཡོད་པ་དང་། སྐུ་ཞབས་ཧེན་རིག་ཧེ་རར་ནས་ངོས་ལ་དབྱིན་ཇིའི་སྐད་ཡིག་བསླབས་གནང་བ་སོགས་གསུངས་པ་དང་འབྲེལ། འཇར་མན་དང་ཉི་ཧོང་གཉིས་དམག་འཁྲུག་གི་ཚབས་ཆེན་མནར་ཏེ། འཛམ་གླིང་ཞི་བདེའི་མིང་དོན་མཚུངས་པ་ཟིག་ཡོང་བར་འདུན་པ་ཆེན་པོ་ཡོད་པས། རྒྱལ་ཁབ་དེ་གཉིས་ཀ་ལ་འཛམ་གླིང་ཞི་བདེ་བསྐྲུན་པ་གི་ནུས་པ་ཆེན་པོ་ཡོད་ཅེས་བཀའ་གནང་གི་འདུག། Deutschland and Japan certainly, you see, have great potential. འཇར་མན་དང་ཉི་ཧོང་རྒྱལ་ཁབ་གཉིས་ཀ་གི་ནང་འཛམ་གླིང་དམག་ཆེན་གཉིས་པ་གི་རྗེས་སུ། གཞི་ནས་ཞི་བདེའི་ལས་དོན་ངོ་མ་དེ་འགོ་འཛུགས་གནང་ཡོད་པ་དང་། དམིགས་བསལ་ཉི་ཧོང་བ་གནམ་ལ་རྡུལ་ཕྲན་མཚོན་ཆའི་གནོད་འཚེ་ཚབས་ཆེན་ཕོག་ཡོད་པས། རྒྱལ་ཁབ་དེ་གཉིས་ཀ་རང་བཞིན་གྱིས་དམག་འཁྲུག་གི་ཚབས་ཆེན་མནར་མྱོང་བར་བརྟེན། ཁོང་ཚོའི་སེམས་གཏིང་ནས་འཛམ་གླིང་ཞི་བདེའི་མིང་དོན་མཚུངས་པ་ཟིག་ཡོང་རྒྱུར་འདུན་པ་ཆེན་པོ་ཡོད་པ་དང་མཚུངས། རྒྱལ་ཁབ་དེ་གཉིས་ཀ་ལ་འཛམ་གླིང་ཞི་བདེ་ལྡན་པ་ཟིག་ཡོང་རྒྱུར་ཞབས་འདེགས་སྒྲུབ་པ་གི་ནུས་པ་ཆེན་པོ་ཡོད་ཅེས་བཀའ་གནང་གི་འདུག་ཅིང་། ཡང་གོང་ས་མཆོག་གིས་བོད་ཀྱི་རིག་གཞུང་གིས་འཛམ་གླིང་ཞི་བདེ་ལ་ཕན་ཐོགས་ཞབས་འདེགས་སྒྲུབ་ཐུབ་པ་གི་སྐོར་བཀའ་གནང་རྒྱུར། Peace world, peaceful world through inner peace. So here, our Tibetan culture, I feel, great potential. ད་ཆ་ཚན་རིག་པ་གང་མང་མང་ལ་སོ་སོའི་ཆེད་ལས་དེ་ཚན་རིག་ཡིན་ན་ཡང་། སེམས་གཏིང་ནས་ནང་པའི་ཚད་མ་རིག་པ་གི་རིགས་ལམ་ལ་ཡི་རང་ཆེན་པོ་ཡོང་གི་ཡོད་ལ། ངོས་ནས་ནམ་ཡང་ཆོས་སྤེལ་རྒྱུ་གི་ཐབས་ལམ་བསྟེན་གི་མེད་པར། སྟབས་བདེ་བོ་གི་ལམ་ནས་ནང་སེམས་ཀྱི་ཞི་བདེ་བརྒྱུད་འཛམ་གླིང་ཞི་བདེ་ཡོང་བར་ཞབས་འདེགས་སྒྲུབ་ཐབས་གང་ཡོང་ཅི་ཡོང་བྱེད་ཀྱི་ཡོད་པ་དང་། གནད་དོན་དེ་ནང་པའི་ཆོས་དང་དད་པ་ལ་བརྟེན་མི་དགོས་པར་ནང་སེམས་ཀྱི་ཞི་བདེ་བསྐྲུན་པར་བོད་ཀྱི་རིག་གཞུང་གིས་ཞབས་འདེགས་ཆེན་པོ་སྒྲུབ་ཐུབ་པའི་ནུས་པ་ཡོད་ཅེས་བཀའ་གནང་གི་འདུག་ཅིང་། འཇར་མན་གྱི་གྲོས་ཚོགས་འཐུས་མི་མེ་ཁལ་བྷྲན་ཌི་ལགས་ནས་རྒྱ་ནག་གིས་རྒྱལ་གཅེས་རིང་ལུགས་ཤུགས་ཆེ་སྤེལ་བཞིན་པ་གི་སྐབས་འདིར། རྒྱ་ནག་དང་མཉམ་དུ་ཆབ་སྲིད་ཀྱི་འབྲེལ་བ་འཛིན་སྟངས་ཀྱི་ཐད་དུ་བཀའ་འདྲི་ཞུས་པར། གོང་ས་མཆོག་གིས་ཕུགས་སུ་རྒྱ་ནག་སོ་སོའི་ཁྱིམ་མཚེས་ཁག་དང་མཉམ་དུ་གནས་དགོས་པའི་གནས་སྟངས་ལ་འགྱུར་བ་འགྲོ་བཞིན་པ་བཀའ་གནང་གི་འདུག། China, politically, is sometimes, I may say, quite short-sighted sort of political sort of interest. སྐབས་རེར་རྒྱ་ནག་གཞུང་ཆབ་སྲིད་ཀྱི་ཆ་ནས་ཅུང་ཟད་ཆབ་སྲིད་ཁེ་ཕན་གྱི་ཕུགས་ཐག་ཐུང་ཐུང་རེད། ཡིན་ན་ཡང་ཕུགས་སུ་རྒྱ་ནག་དེ་ཡང་སོ་སོའི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དང་ཉི་ཧོང་། ཀོ་རི་ཡ་དང་འབར་མ་སོགས་དང་མཉམ་དུ་གནས་དགོས་ཀྱི་ཡོད་པས། ད་ལྟ་གནས་སྟངས་ལ་འགྱུར་བ་འགྲོ་བཞིན་པ་རེད། དེང་སང་མིའི་བསམ་བློ་གཏོང་སྟངས་སྔོན་ཆད་ལས་ཀྱི་ཡངས་པོ་དང་དངོས་ཡོད་གནས་ཚུལ་དང་མཐུན་པ་ཡོད་ཅིང་། སྔ་མོ་ངའི་སྤྱི་ཚོགས་དང་ངའི་རྒྱལ་ཁབ་ཟེར་བ་དེ་ཤུགས་ཆེན་པོ་རེད་དེ། དེང་སང་རྒྱལ་སྤྱིའི་གནས་རིམ་གྱི་ཐོག་ནས་བསམ་བློ་གཏོང་གི་ཡོད་སྟབས། གནས་སྟངས་འགྱུར་བ་འགྲོ་བཞིན་པ་རེད་ཅེས་བཀའ་གནང་གི་འདུག་ཅིང་། འཇར་མན་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་Tibet Initiative Germany་ནི་སྤྱི་ལོ་1989གི་ལོ་འཇར་མན་གྱི་རྒྱལ་ས་སྦིར་ལིན་དུ་བཙུགས་པ་ཟིག་དང་། ཚོགས་པ་དེའི་ངོས་ནས་བོད་ནང་གི་ཆབ་སྲིད་གནས་སྟངས་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གྱི་སྐོར། ཆབ་སྲིད་བཙོན་པ་དང་རྒྱལ་སྤྱིའི་བོད་ཀྱི་སྲིད་བྱུས་ཀྱི་སྐོར། རྒྱ་ནག་གཞུང་གིས་བོད་ཀྱི་ཐོན་ཁུངས་བཤུ་གཞོག་དང་འབྲོག་པ་གནས་སྤོས་ཀྱི་སྐོར་གྱི་ཁྱབ་སྤེལ་གནང་གི་ཡོད་ཅིང་། ཚོགས་པ་དེ་ལ་ཚོགས་མི་དང་བླངས་པ་2000་བརྒལ་བ་དང་། འཇར་མན་གྱི་སྐད་ཡིག་སྤྱོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་ཟིག་ཡིན་པ་མ་ཟད། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་དྲ་བའི་འཐུས་མི་གལ་ཆེན་ཟིག་ཀྱང་ཆགས་ཀྱི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ཕྱི་ཟླ་8་པའི་ཚེས་24་ཉིན་རྒྱ་ནག་གཞུང་གི་ཉེན་རྟོག་པས་མཚོ་སྔོན་ཞིང་ཆེན་མགོ་ལོག་དར་ལག་རྫོང་ནས་ཡིན་པ་བོད་མི་གཞོན་སྐྱེས་གུས་གྲགས་དང་དབྱངས་རི་གཉིས་ནས། རྒྱ་ནག་གཞུང་གིས་འདི་ལོའི་སློབ་འགོ་ཚུགས་པ་དང་བསྟུན་ཏེ། སློབ་གྲྭ་ཁག་གི་བསླབ་གཞི་ཚང་མ་རྒྱ་ཡིག་ནང་དུ་བསྒྱུར་དགོས་པའི་བཀོད་ཁྱབ་བཏང་བ་དེར་ངོ་རྒོལ་བྱས་པའི་ཉེས་མིང་འོག་འཛིན་བཟུང་བཙན་ཁྲིད་བྱས་ནས། ཉིན་གྲངས་ཁ་ཤས་འགྲོ་བཞིན་ཡོད་ཀྱང་། དར་ལག་རྫོང་གི་ཉེན་རྟོག་ཁང་དུ་མུ་མཐུད་བཀག་ཉར་འོག་བཞག་ཡོད་པ། འབྲེལ་ཡོད་བོད་ནང་གི་བོད་མི་ཞིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་བྱུང་། བོད་མི་དེ་གཉིས་འཛིན་བཟུང་བྱེད་དོན་གཙོ་བོ་ནི། སྐད་འཕྲིན་ཚོགས་པ་ཞིག་གི་ནང་དུ་སློབ་གྲྭ་ཁག་གི་བསླབ་གཞི་ཚང་མ་རྒྱ་ཡིག་ནང་དུ་བསྒྱུར་བ་ཡིན་ན། མ་འོངས་པར་བོད་མི་ཚོར་དཀའ་ངལ་འཕྲད་རྒྱུ་ཡིན་པ་བཤད་པའི་རྐྱེན་གྱིས་ཡིན་སྐོར་གནས་ཚུལ་ངོ་སྤྲོད་བྱུང་ཡོད། ཤེས་རྟོགས་བྱུང་བར་གཞིགས་ན། རྒྱ་ནག་གཞུང་གིས་མགོ་ལོག་དར་ལག་རྫོང་གི་སློབ་གྲྭ་ཁག་ནང་། འདི་ལོའི་སློབ་འགོ་གསར་པ་ཚུགས་པའི་སྐབས་ཕ་མ་ཚོས་བུ་ཕྲུག་ཁྲིད་ནས་ཏོག་དབྱིབས་གཉན་རིམས་ཀྱི་བརྟག་དཔྱད་དང་། དེ་སྔ་འགྲེམས་སྤེལ་བྱས་པའི་བོད་ཡིག་ཀློག་དེབ་ཁག་གི་ཚབ་ཏུ། རྒྱ་ཡིག་ཀློག་དེབ་རྩིས་ལེན་བྱ་དགོས་པའི་བཀོད་ཁྱབ་བཏང་བཞིན་ཡོད་པ་དང་། ད་ལྟའི་ཆར་ས་གནས་ཡུལ་མི་ཚོས་གནད་དོན་འདི་ལ་མི་དགའ་བའི་རྣམ་འགྱུར་སྟོན་བཞིན་ཡོད་པ་རེད། རྒྱ་ནག་ཉེན་རྟོག་པས་རྒྱ་ཡིག་སློབ་ཁྲིད་ལ་ངོ་རྒོལ་བྱས་སྐོར་གྱི་ཉེས་མིང་འོག་འཛིན་བཟུང་བྱས་པའི་བོད་མི་གཉིས་ནི། དར་ལག་རྫོང་གི་སློབ་འབྲིང་སློབ་མ་ཡིན་པ་མ་ཟད། ལོ་ན་19་ཡིན་པའི་ཁོང་གཉིས་ཕ་མ་སྤུན་མཆེད་ཀྱི་གཉེན་ཉེ་འབྲེལ་འབྲེལ་བ་ཡོད་པ་ཞིག་ཀྱང་ཡིན་འདུག། རྒྱ་ནག་གཞུང་གིས་བོད་དང་ལྷོ་སོག་པོ། ཤིན་ཅང་བཅས་ཀྱི་ནང་དུ་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་ཇི་ལྟར་འཛིན་བཞིན་ཡོད་པའི་ཐད། དྲ་ལམ་ཚོགས་འདུའི་སྐབས་སྲིད་སྐྱོང་མཆོག་ནས་བརྗོད་གཞི་དེ་དང་འབྲེལ་བའི་ཐད་གསུང་བཤད་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། In terms of territory, I think it would be more appropriate to say PRC's expansionist ས་ཁུལ་བདག་དབང་རྩོད་ལེན་དང་འབྲེལ་བའི་སྐོར་བཤད་ན། རྒྱ་ནག་གི་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་དེ་བཞིན་བོད་ཙམ་མ་ཟད། ཤིན་ཅང་དང་ལྷོ་སོག་པོ་སོགས་ཀྱི་ས་ཁུལ་དུ་ཡང་ལག་བསྟར་བྱེད་མུས་ཡིན་པ་རེད། དེའི་ནང་ནས་ལ་དྭགས་ནི་ད་ཆ་རྒྱ་ནག་གི་རྒྱ་སྐྱེད་རིང་ལུགས་སྲིད་བྱུས་སྤེལ་ཐབས་བྱེད་སའི་ཁ་ཡོད་ལག་ཡོད་ཀྱི་དཔེ་མཚོན་ཞིག་ཀྱང་ཡིན་པས། ངོས་ཀྱིས་ད་ལྟའི་ཆར་ལ་དྭགས་ཁུལ་དུ་བོད་མི་ཙམ་མིན་པར། སྤྱི་ཡོངས་ཀྱི་གནས་སྟངས་ཐད་རྒྱུས་ལོན་ཐུབ་ཐབས་བྱེད་ཀྱི་ཡོད་ལ། ངོས་ཀྱིས་གོ་སྐབས་དེའི་བརྒྱུད་རྒྱ་ནག་གི་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་དེ་བཀག་འགོག་དགོས་པ་རྒྱལ་སྤྱིའི་མང་ཚོགས་ལ་རེ་སྐུལ་ཞུ་རྒྱུ་ཡིན་ཞིང་། སྲིད་བྱུས་དེ་བཀག་པར་རྒྱལ་སྤྱིའི་ཚོགས་སྡེ་ཁག་ལ་ཐབས་ལམ་ཞིག་ཡོད་པ་དེ་ནི། ཚང་མས་མཉམ་རུབ་ཀྱི་ཐོག་ནས་རྒྱ་ནག་གཅིག་གི་སྲིད་བྱུས་དེ་ནུས་མེད་བཟོ་རྒྱུ་དེ་ཡིན་པ་དང་། བོད་ལྟ་བུ་མཚོན་ན། རྒྱ་ནག་གིས་བོད་ཐོག་འཛིན་པའི་བདག་དབང་དེ་ང་ཚོས་ངོས་ལེན་བྱེད་ཀྱི་མེད། རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་དེ་སེལ་དགོས་པ་ང་ཚོས་དེ་སྔ་རྒྱ་ནག་ལ་བསམ་འཆར་ཡིག་ཆ་ཞིག་སྤྲད་ཡོད་ཅེས་གསུངས་གནང་སོང་། Dealing the friendship that China and the Taliban has made, that is a threat to humanity. རྒྱ་ནག་གཞུང་གི་རྒྱ་སྐྱེད་རིང་ལུགས་འོག་བོད་དང་ལྷོ་སོག་པོ། ཤིན་ཅང་བཅས་ཚང་མར་དཀའ་སྡུག་མྱོང་བཞིན་པ་གཅིག་གྱུར་རེད། དཔེར་ན། མི་འབོར་ལ་ཆ་བཞག་ན་ལྷོ་སོག་པོའི་ནང་ད་ཆ་རྒྱ་ཧན་མི་རིགས་79%་དང་སོག་པོའི་མི་རིགས་17%་ལས་མེད་པའི་གནས་སྟངས་འདྲ་བ་བོད་དང་ཤིན་ཅང་ནང་ཆགས་ཡོད་སྟབས། སོ་སོའི་མི་རིགས་དང་སྐད་ཡིག་གོམས་གཤིས་སོགས་རྩ་མེད་འགྲོ་བའི་ཉེན་ཁ་ཆེན་པོ་ཆགས་ཡོད་པ་རེད་ཅེས་གསུངས་པ་དང་སྦྲགས། ད་ཆ་རྒྱ་ནག་གཞུང་གིས་ཨབ་གྷ་ནི་སི་ཐན་ནང་ཡོད་པའི་ཏཱ་ལི་བན་མཉམ་དུ་གྲོགས་པོ་བྱེད་བཞིན་ཡོད་པ་དེ་ཡང་འགྲོ་བ་མི་ལ་ཉེན་ཁ་ཆེན་པོ་ཞིག་རེད། དྲག་སྤྱོད་ཀྱི་བརྒྱུད་རིམ་དེའི་སྐབས་ཏཱ་ལི་བན་གྱིས་རྒྱ་ནག་མཉམ་དུ་ཤིན་ཅང་ནང་གི་ཁ་ཆེའི་མི་རིགས་ཀྱི་བདེ་འཇགས་སྐོར་གླེང་ཡོད་མེད་དེ་ཡང་ཐེ་ཚོམ་རེད། གང་ལ་ཞེ་ན། རྒྱ་ནག་གི་དམིགས་ཡུལ་གཙོ་བོ་ནི་ཨབ་གྷ་ནི་སི་ཐན་ནང་གི་རང་བྱུང་གཏེར་ཁ་དེ་རྒྱ་ནག་གི་ཁེ་ཕན་ཆེད་བེད་སྤྱོད་ཆེད་དུ་རེད། དེ་སོང་རྒྱ་ནག་གི་རྒྱ་སྐྱེད་རིང་ལུགས་དེར་ཚང་མས་མཉམ་རུབ་ཀྱི་ཐོག་ནས་གདོང་ལེན་བྱེད་དགོས་པ་གལ་ཆེན་པོ་རེད་ཅེས་གསུངས་གནང་སོང་། We are currently facing a challenge of Chinese expansionism in eastern Ladakh. རྒྱ་ནག་གི་རྒྱ་སྐྱེད་རིང་ལུགས་སྲིད་བྱུས་ཀྱིས་རྒྱ་གར་ལ་ཧ་ཅང་གི་དཀའ་ངལ་ཅན་ཞིག་ཆགས་ཡོད། ཉེ་བའི་ཆར་སྲིད་བྱུས་དེའི་རྐྱེན་གྱིས་རྒྱ་གར་བྱང་ཕྱོགས་ལ་དྭགས་ས་ཁུལ་མཐའ་མཚམས་སྲུང་སྐྱོབ་དང་འབྲེལ་བའི་རྒྱ་གར་ལ་དཀའ་ངལ་དང་གདོང་ལེན་བྱེད་དགོས་པའི་གནད་དོན་མང་པོ་ཞིག་བྱུང་དང་འབྱུང་མུས་ཡིན་པ་གསུངས་ཤིང་། ལྷག་པར་འབྲུག་ལྟ་བུའི་རྒྱལ་ཁབ་ཆུང་ཆུང་དེ་འདྲ་ཞིག་གི་ནང་དུ་ཡང་རྒྱ་ནག་གི་ས་ཆ་ཧམ་བཟུང་བྱེད་རྒྱུའི་ཐབས་ཇུས་སྣ་ཚོགས་ཤིག་བཏིང་མུས་ཡིན་པ་དང་། ཕྱོགས་མཚུངས་བལ་ཡུལ་གྱི་བྱང་ཕྱོགས་ཁུལ་དུ་ཡང་སྔ་ས་ནས་རྒྱ་ནག་གཞུང་གིས་ས་ཆ་ཁ་ཤས་བཙན་བཟུང་བྱས་ཟིན་ཡོད་པ་མ་ཟད། རྒྱ་ནག་གི་རྒྱ་སྐྱེད་རིང་ལུགས་ཀྱི་ཐབས་ཇུས་གཙོ་བོ་ཞིག་ནི། ས་མཚམས་ས་ཁུལ་ཁག་ཏུ་གྲོང་གསེབ་གསར་རྒྱག་གི་ས་གནས་མི་མང་དང་རྒྱ་ཧན་མི་རིགས་སྤོ་བཤུད་བྱེད་རྒྱུ་ཡིན་པ་དེས། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་དང་རྒྱ་གར། འབྲུག་བཅས་ལ་ཧ་ཅང་ཉེན་ཁ་ཆགས་ཡོད་པ་འགྲེལ་བརྗོད་གནང་སོང་། They came in brazenly into eastern Ladakh in 2020. Just before that, they were beginning to nibble in the South China Seas. རྒྱ་ནག་གཞུང་གིས་རྒྱ་སྐྱེད་ཀྱི་སྲིད་བྱུས་དེ་རྒྱུན་ཆད་མེད་པར་སྤེལ་བཞིན་པ་མ་ཟད། བྱེད་ཤུགས་ཆེ་རུ་གཏོང་བཞིན་ཡོད་པ་གསལ་པོ་རེད། ཉེ་བའི་ཆར་2020ལོར་རྒྱ་གར་བྱང་ཕྱོགས་ལ་དྭགས་ཤར་ཕྱོགས་སུ་གྲང་དམག་དཔུང་ཤུགས་ཀྱི་དཀའ་རྙོག་ཆེ་རུ་གཏོང་བ་དང་། དེ་སྔོན་རྒྱ་ནག་ལྷོ་རྒྱ་མཚོའི་ནང་འཛུལ་ཞུགས་ཀྱིས་རྒྱ་གར་རྒྱ་མཚོ་ལ་དམིགས་ཀྱི་ཡོད་པ་དང་། ཉེ་ཆར་ཨབ་གྷ་ནི་སི་ཐན་གྱི་དཀའ་རྙོག་དེ་ཡང་འཛམ་གླིང་ལ་དཀའ་རྙོག་གསར་པ་ཞིག་གི་སྒོ་མོ་ཕྱེ་བ་ལྟ་བུ་ཆགས་ཡོད་སྟབས། དེ་ཡང་ཉེན་ཚབས་ཆེན་པོ་ཡོད་པ་གསུངས་གནང་སོང་། བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཕྱི་ཟླ་8པའི་ཚེས་26ཉིན་བོད་དང་ཡུ་གུར། ལྷོ་སོག་པོ། ཧོང་ཀོང་། རྒྱ་ནག་གི་དམངས་གཙོ་ཆེད་ལ་རྒྱབ་སྐྱོར་གནང་མཁན་ཉི་ཧོང་གྲོས་ཚོགས་ཀྱི་རྒྱབ་སྐྱོར་ཚོགས་པ་ཁག་གི་གོ་སྒྲིག་འོག་ཉི་ཧོང་གི་གྲོས་ཚོགས་གོང་མའི་ཚོགས་ཁང་ནང་བོད་ནང་གི་གནས་སྟངས་དང་འབྲེལ་བའི་ཉན་ཞིབ་ཀྱི་ཚོགས་འདུ་ཞིག་ཚོགས་ཡོད་ཅིང་། ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས། ད་ལྟའི་བོད་ནང་གི་དངོས་ཡོད་གནས་སྟངས་དང་འབྲེལ་བའི་སྐོར། བོད་ནི་དབང་སྒྱུར་ཆེ་བའི་རྒྱལ་ཁབ་ཅིག་ཡིན་ཞེས་འགོ་བརྗོད་དུ་འཁོད་པའི་ཤོག་གྲངས་དགུ་ཅན་གྱི་སྙན་ཐོ་ཞིག་ཕུལ་ཡོད་པ་རེད། ཁོང་གིས་སྐབས་དེར་རྒྱ་ནག་གཞུང་གིས་རྒྱལ་གཅེས་ཆོས་གཅེས་ཟེར་བའི་སློབ་གསོའི་ལས་འགུལ་སྤེལ་ཏེ་བོད་ཀྱི་བྱིས་པ་རྣམས་ལ་དམག་སྦྱོང་སྤྲད་པ་དང་། ཆོས་ལུགས་ཀྱི་བྱེད་སྒོ་ཁག་གི་ནང་དུ་ཞུགས་མི་འཇུག་པ། དེ་བཞིན་བསམ་བློ་བསྒྱུར་བཅོས་ཀྱི་སློབ་གསོ་སྤེལ་བཞིན་ཡོད་པ་གསུངས་ཡོད་པ་རེད། ཉི་ཧོང་གི་ཆབ་སྲིད་ཚོགས་པ་ཁག་གི་གྲོས་ཚོགས་འཐུས་མི་དང་ལས་བྱེད་40ཙམ་གྱིས་ཉན་ཞིབ་ཚོགས་འདུ་དེར་མཉམ་ཞུགས་གནང་ཡོད་ཅིང་། ཁོང་རྣམ་པས་བོད་དང་ཡུ་གུར། ལྷོ་སོག་པོ། ཧོང་ཀོང་། རྒྱ་ནག་བཅས་ཀྱི་ནང་དུ་འགྲོ་བ་མི་ཡི་ཐོབ་ཐང་སྐོར་དོ་སྣང་ཆེན་པོས་ཉན་ཞིབ་གནང་ཡོད་པ་རེད། སྐབས་དེར་ཉི་ཧོང་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤི་མོ་མུ་ར་ཧ་ཀུ་བན་མཆོག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཟུར་པ་མཆོག་ཉི་ཧོང་ནང་དུ་ཕེབས་ཏེ། ཉི་ཧོང་གི་གྲོས་ཚོགས་ཁང་ནང་བཀའ་སློབ་གསུང་བཤད་གནང་ཡོད་ཅིང་། ཉི་ཧོང་ནང་བོད་དོན་ཆེད་གྲོས་ཚོགས་ཀྱི་རྒྱབ་སྐྱོར་ཚོགས་པ་ཆེ་ཤོས་དེ་ཡོད་ཅེས་གསུངས་པ་དང་མཉམ་དུ། བོད་དོན་སྤྱི་དང་བོད་ཀྱི་འགྲོ་བ་མི་ཡི་ཐོབ་ཐང་གི་ཐད་རྒྱབ་སྐྱོར་ཤུགས་ཆེ་གནང་རྒྱུ་ཡིན་ཞེས་ནན་བརྗོད་ཀྱང་གནང་ཡོད་པ་རེད། ད་ལྟའི་བོད་ནང་གི་རིག་གཞུང་གི་གནས་སྟངས་ནི་རིག་གནས་གསར་བརྗེའི་སྐབས་ལས་ཉེན་ཁ་ཆེ་བ་ཡོད་པ། ཝཱ་ཎ་བོད་ཀྱི་མཐོ་སློབ་ཀྱི་སློབ་དཔོན་རག་རྡོ་སྤྲུལ་སྐུ་མཆོག་གིས་གསུངས་ཡོད་པ་རེད། གནས་ཚུལ་རྒྱས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གཞུང་གིས་བོད་ལ་ཞི་བའི་བཅིངས་འགྲོལ་བཏང་ནས་བཟུང་བོད་དུ་ཆབ་དཔལ་རིག་གསུམ་ཐད་གནམ་ས་བླ་འོག་ཏུ་བསྒྱུར་བ་ལྟ་བུའི་ཡར་རྒྱས་ཕྱིན་ཏེ། བོད་མི་རྣམས་ཆེས་བདེ་སྐྱིད་དང་ལྡན་པའི་འཚོ་བ་ལ་ལོངས་སུ་སྤྱོད་ཀྱི་ཡོད་སྐོར་སོགས་རྒྱལ་སྤྱིའི་སྒང་ལ་དྲིལ་བསྒྲགས་བྱེད་ཀྱི་ཡོད་པ་དང་། ལྷག་པར་དུ་འདི་ལོར་བོད་ལ་ཞི་བའི་བཅིངས་འགྲོལ་བཏང་ནས་ལོ་ངོ་7གྱི་འཁོར་བ་ཞེས་བོད་ས་ཡོངས་སུ་ཁྱབ་བསྒྲགས་ཤུགས་ཆེན་བྱེད་ཀྱི་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་རྩ་གཏོར་དང་། ལྷག་པར་དུ་མི་ཡི་ཀུན་སྤྱོད་དང་བསམ་བློ་ཚང་མ་རྒྱ་ནག་ཅན་དུ་བསྒྱུར་གྱི་ཡོད་རེད་ཅེས་གསུང་གི་འདུག། སྐད་གཉིས་སློབ་གསོ་ཟེར་ན་ར་ཆོག་པ། གང་ལྟར་ཀྱང་ད་ལྟ་འདྲ་གི་རྒྱ་ནག་གི་འོས་འགན་སློབ་གསོ་གི་སྒྲིག་གཞི་དང་ཨ་ནི་ཁོའི་སྲིད་བྱུས་འདིའི་འོག་ནས་ད་སློབ་གྲྭ་ཁག་ཚང་མ་གི་ནང་ཨ་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་གི་སློབ་ཁྲིད་དང་སློབ་གཞི་ཚང་མ་མེད་པ་བཟོས་ནས་ཨ་ནི་རྒྱ་གི་སྐད་ཡིག་དང་སློབ་ཁྲིད་བྱེད་དགོས་གི་ཨ་ནི་སྟངས་ཅིག་གི་ཁོ་རང་ཚོ་གི་ང་ཚོ་གི་ལག་བསྟར་བྱེད་ཡོང་གི་ཡོད་རེད། རྒྱ་ནག་གཞུང་གི་དྲིལ་སྒྲོག་གང་འདྲ་བྱས་མིན་ལ་མ་ལྟོས་པར་ལོ་ངོ་70ནི་བོད་ལ་མཚོན་ན། ལོ་ངོ་20འི་གོད་ཆག་གིས་རིག་གནས་གསར་བརྗེ་ཆེན་མོས་གཙོས་བོད་ཀྱི་ཐུན་མིན་ཆོས་དང་རིག་གཞུང་གཏོར་བཤིག་གིས་མཚོན་པའི་ཆེས་མུན་ནག་དང་ཆེས་དཀའ་སྡུག་གི་དུས་ཚིགས་ཤིག་ཡིན་པས། རྒྱ་ནག་གཞུང་གི་དྲིལ་སྒྲོག་དང་རྦད་དེ་འགལ་བ་ལྟག་སྤྲོད་ཆགས་ཡོད་པ་རེད། རིག་གཞུང་རྙིང་པ་དང་གོམས་གཤིས་རྙིང་པ་དང་ཡུལ་སྲོལ་རྙིང་པ་དེ་གཅིག་ཟེར་དེ་ཡ་དེ་ཚོ་ད་སྐྱོན་ཆེན་པོ་ཡིན་པ་དང་དགྲ་ཡིན་པ་དང་ཡར་རྒྱས་འགྲོ་ཡག་གི་འགོག་རྐྱེན་ཆེ་ཤོས་ཡིན་པ་དེ་གི་སློབ་གསོ་ཤུགས་ཆེན་པོ་བཏང་ནས། ད་སློབ་གསོ་དེ་མི་ཁ་ཤས་ཀྱི་ཀླད་པ་ནང་ལ་དེ་ཆུད་ཡོད་མ་རེད། ཀླད་པ་དག་གི་ཡོད་མ་རེད། དེ་ལས་ཡིན་ན་ཡང་ད་སྒྲིག་འཛུགས་ཀྱི་ངོས་ནས་ཡང་ཀླད་པ་དག་པའི་རྣམ་པ་ཞིག་འཁྱེར་དགོས་དུས། འོ་ད་དུ་ཟེར་ནས་སྒྲིག་འཛུགས་ཀྱི་ངོས་ནས་ཡང་ད་ཆོས་དང་རིག་གཞུང་དེ་ཚོ་ལོ་20ཙམ་གྱི་རིང་ག་ལ་ད་རྩ་མེད་བཏང་གི་བསྡད་པ་རེད། རྒྱ་དམར་བོད་དུ་སླེབས་པ་ནས་བཟུང་རྙིང་བཞི་རྩ་གཏོར་སོགས་ཀྱི་སྲིད་བྱུས་འོག་ཤེས་ཡོན་གྱི་ལྟེ་གནས་ཁག་གཏོར་བཤིག་དང་། ཤེས་ཡོན་མི་སྣ་ཉེས་མེད་བཙོན་འཇུག་དང་སྲོག་ཁྲིམས་བཅད་པ་སོགས་མདོར་ན་བོད་པའི་རིག་གཞུང་ལ་གོད་ཆག་ཆེན་པོ་ཞིག་བཏང་དང་གཏོང་མུས་ཡིན་པ་རེད་འདུག། གནས་ཡུལ་གྱི་དགོན་སྡེ་ཁག་ཏག་ཏག་བཟོས་ཡ། དེ་ནང་བཞིན་གྱི་སློབ་པ་སློབ་གཉེར་བྱས་ནས་བསྟན་པ་འཛིན་མཁན་གྱི་ད་དགེ་འདུན་གྱི་སྡེ་དེ་གའི་ཏག་ཏག་བཟོས་ཡ། ད་དེ་འདྲས་ཀྱི་ཐོག་ནས་ཨ་ནི་གང་ག་མེད་པ་བཟོས་ཡོང་ནས་ཨ་ནི་ད་འཁྲབ་སྟོན་གྱི་རྩིས་གཞི་རྩིས་ཆེ། ད་དེ་སྐད་པ་ཅིག་གླུ་གར་གྱི་རྒྱ་མཚོ་ལྟ་བུ་འདི་ནང་ལ་ཡ་ཕ་སེ་ལས་དེ་སྐད་མ་སོ་མང་པོ་བཏང་ཡོང་རྗེས་དེ་འདྲས་ཀྱི་རྣམ་པ་ཙམ་ཙམ་བཞག་པའི་མི་ཞིག་གིས་སྔར་གྱི་དངོས་གནས་གོམས་གཤིས་བཟང་པོ་ཡུལ་སྲོལ་གོམས་གཤིས་གང་ཅིའི་ཐོག་ལ་ད་དངོས་གནས་ག་ནས་བལྟས་པ་ཡིན་ནའི་ལས་ཆ་ཚང་ཡོད་པ་འདི་ད་དཔེ་མེད་པ་བཟོས་རོགས། རྩ་བའི་རིག་གནས་གསར་བརྗེ་ཆེན་མོའི་རྗེས་ཙམ་ནས་ཕྱི་ལོ་1980གྲངས་བར་དུ་བོད་ལ་ཕྱི་ཚུལ་ནས་བཟང་ཕྱོགས་ཀྱི་འགྱུར་བ་ཅུང་ཟད་ཐོན་ཡོད་ནའང་། ད་ལྟའི་ཆར་བོད་ནང་བོད་པའི་ཆོས་དང་རིག་གཞུང་གི་གནས་སྟངས་ནི་རིག་གནས་གསར་བརྗེ་ཆེན་མོ་ལས་ཀྱང་ཉེན་ཁ་ཆེ་བ་ཡོད་སྐོར་གསུངས་གནང་གི་འདུག། 8789བྱས་ནས་བཟུང་ནས་ད་ད་ལྟ་གི་བར་དུ་ཡང་བོད་ཀྱི་རིག་གཞུང་ལ་ད་དཔེ་མ་སྲིད་པའི་གནོན་ཤུགས་ཆེན་པོ། ད་དཔེར་ན་བོད་ཀྱི་སྐད་ཡིག་དང་དེ་ཚོ་ལ་ཡང་སློབ་སྦྱོང་བྱས་ནས་གཅིག་བྱས་སོང་བ་ཡིན་ན་ཨ་ནི་ ཅིག་དམིགས་བསལ་ཁོ་འགྲོ་ས་འདྲ་པོ་མདུན་ལམ་འདྲ་པོ་དེ་འདྲའི་མེད་མཁན། ཨ་ནི་སློབ་གྲྭ་ནང་ལོགས་ལ་ཡིན་ན་བོད་ཡིག་དེ་ཚོ་སློབ་སྦྱོང་བྱེད་ས་མེད་མཁན། ད་དེ་གཏིང་ཟབ་པོ་ཅིག་གི་ཡ་སྔོན་མ་ལས་ཞན་ས་འདྲ་པོ་ཅིག་དེ་བཞིན་བོད་ནང་རྒྱ་མིའི་མི་སེར་སྤེལ་ཕྱོགས་ཀྱིས་བོད་ཡུལ་རྒྱ་ཡུལ་ཅན་དུ་བསྒྱུར་ནས་བོད་ནི་ཆེས་གྲངས་ཉུང་ནང་གི་གྲངས་ཉུང་མི་རིགས་ཅན་དུ་བསྒྱུར་ཏེ། བོད་མི་ལ་སོགས་བོད་ཀྱི་སྐད་ཡིག་གི་བཀོལ་སྤྱོད་བྱེད་སའི་ཁོར་ཡུག་མེད་པ་བཟོས་པ། བོད་པའི་གཞོན་སྐྱེས་ཚོ་ལ་དམར་པོའི་སློབ་གསོའི་འོག་འཚར་ལོངས་བྱེད་དུ་བཅུག་པ་སོགས་ད་ལྟའི་ཆར་བོད་ཀྱི་ཆོས་དང་རིག་གཞུང་གི་གནས་སྟངས་ཧ་ཅང་ཉག་ཕྲ་བའི་དུས་སྐབས་ཤིག་ལ་སླེབས་ཡོད་པ་རེད། དེ་བཞིན་དགོན་སྡེ་ཁག་ཏུ་དམར་ཤོག་གི་ཁྲིམས་དང་ལོ་རྒྱུས་ཀྱིས་མཚོན་པའི་དམར་པོའི་ལྟ་གྲུབ་ལ་སློབ་སྦྱོང་བྱེད་བཅུག་གི་ཡོད་པ་རེད། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྒྱ་གར་གྱི་ཁུ་ནུ་ས་ཁུལ་དང་བོད་ཀྱི་མཛའ་བརྩེའི་འབྲེལ་ལམ་རྒྱུན་གནས་ཆེད་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་དང་རྒྱ་གར་དབུས་གཞུང་གི་བློན་ཆེན་ཟུར་པ་ཁུ་ནུའི་རྒྱལ་རྒྱུད་ཡིན་པ་རཱ་ཇཱ་བིར་བྷ་དྲ་སིང་མཆོག་དགོངས་པ་རྫོགས་ནས་ཉིན་ཞག་49་ཉིན་མཆོད་འབུལ་རྗེས་དྲན་གནང་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཚོགས་ཁང་དུ་བསྔོ་སྨོན་མཆོད་འབུལ་ཅིག་གནང་ཡོད་པ་མ་ཟད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་རྒྱ་གར་ཁུ་ནུ་དང་བོད་ཀྱི་དབར་ལ་ལོ་རྒྱུས་ཀྱི་འབྲེལ་ལམ་ཐོག་བགྲོ་གླེང་གི་ལས་རིམ་ཞིག་ཀྱང་གོ་སྒྲིག་གནང་སྟེ་དམ་པ་ཁོང་ལ་རྗེས་དྲན་ཞུས་ཡོད་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས། དུས་རབས་17་པའི་ནང་ལ་བོད་ཀྱི་དམག་དཔོན་དགའ་ལྡན་ཚེ་དབང་དང་ཁུ་ནུའི་རྒྱལ་པོའི་དབར་མནའ་སྐྱེལ་དམ་བཅའ་དང་ཆོད་དོན་བཞག་ཡོད་པ་དང་། ཁུ་ནུ་མི་རིགས་ཁྲོད་ནས་བོད་ཀྱི་ཆོས་དང་རིག་གཞུང་ལ་ཕན་ཐོགས་ཆེན་པོ་བསྒྲུབས་པའི་བླ་ཆེན་དང་མཁས་པ་མང་པོ་བྱུང་བའི་ཁར། དེང་རབས་ཀྱི་བོད་ཡིག་ཚགས་ཤོག་ཐོག་མར་འདོན་མཁན་ཡང་ཁུ་ནུ་བ་ཡིན་པ་དང་། བོད་ཀྱི་རྩིས་རིག་གི་ལོ་ཐོ་ཐོག་མར་འདོན་མཁན་ཡང་ཕལ་ཆེར་ཁུ་ནུ་བ་ཡིན་པ་སོགས་ཀྱི་ལོ་རྒྱུས་གཞིར་བཞག་ཐོག་མར་བོད་དང་ཁུ་ནུ་བའི་དབར་ཆིངས་ཡིག་འཇོག་མཁན་ཁུ་ནུའི་རྒྱལ་པོའི་རྒྱལ་རྒྱུད་རཱ་ཇཱ་བིར་བྷ་དྲ་སིང་དགོངས་པ་རྫོགས་པར་མྱ་ངན་དང་ལོ་རྒྱུས་ཡུན་རིང་ཡོད་པའི་མཛའ་བརྩེའི་འབྲེལ་ལམ་རྒྱུན་གནས་ལ་དམིགས་ཏེ་སྨོན་ལམ་རྗེས་དྲན་ཞུས་པ་ཞིག་ཡིན་པ་གསུངས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དྲུང་ལས་ཁུངས་སུ་སྤྱི་འཐུས་དམ་འབུལ་ཞུ་ཕྱོགས་དང་འབྲེལ་བའི་དཀའ་རྙོག་དེ་སེལ་དགོས་པའི་འབོད་སྐུལ་ཕྱག་བྲིས་ཤིག་བཏང་གནང་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐབས་17་པའི་བདམས་ཐོན་སྤྱི་འཐུས་རྣམ་པའི་དབར་དམ་འབུལ་ཞུ་ཕྱོགས་དང་འབྲེལ་བའི་རྩོད་རྙོག་དེ་བྱུང་ནས་ཚོགས་གཙོ་ཚོགས་གཞོན་བདམས་མ་ཐུབ་པ་དང་གྲོས་ཚོགས་ཚོགས་མ་ཐུབ་པ། དེ་བཞིན་བཀའ་བློན་རྣམ་པ་བདམས་མ་ཐུབ་པ་སོགས་ཀྱི་གནས་སུ་གྱུར་ཏེ་ད་བར་ཟླ་བ་གསུམ་མ་ཟིན་ཙམ་འགྲོ་བཞིན་ཡོད་པའི་དུས་སྐབས་འདིར། ཨ་མི་རི་ཀའི་ཕྱི་སྲིད་དྲུང་ལས་ཀྱི་ལས་ཚབ་ལི་ཛ་པི་ཏར་སན་ལགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དཀའ་རྙོག་དེ་སེལ་དགོས་པའི་སྐོར་འབོད་སྐུལ་རང་བཞིན་གྱི་འཕྲིན་ཡིག་ཅིག་སྤྱི་ཟླ་8་པའི་ཚེས་2་ཉིན་ཚོགས་དྲུང་ཚེ་དབང་དངོས་གྲུབ་ལགས་ཀྱི་མཚན་ཐོག་ནས་བསྐུར་འདུག་པ་དེའི་ནང་། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ལམ་ལུགས་དང་དེའི་བཅའ་ཁྲིམས་ནི་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཡོད་པ་དང་། ཨ་རིའི་གཞུང་གི་ངོས་ནས་བོད་མིའི་སྒྲིག་འཛུགས་ལ་གང་ཐུབ་ཀྱིས་རོགས་སྐྱོར་བྱེད་རྒྱུ་ཡི་ཆོད་སེམས་བརྟན་པོ་ཡོད་ཅེས་འཁོད་འདུག་པ་དང་། བོད་མི་མང་སྤྱི་འཐུས་གསར་པ་ཚོས་དམ་འབུལ་དེ་བཞིན་ཡུན་རིང་ཕྱིར་འགྱངས་བྱས་ཡོད་པ་ང་ཚོས་ཤེས་རྟོགས་བྱུང་ཞིང་། སྤྱི་ཟླ་9་པའི་གྲོས་ཚོགས་འཚོགས་ལ་ཉེ་བས་དུས་ཡུན་ཐུང་ངུ་ཞིག་གི་ནང་ལས་དོན་མང་པོ་ཞིག་བསྒྲུབ་རྒྱུ་ཡོད་པ་རེད་ཅེས་དང་། གྲོས་ཚོགས་ཀྱི་བྱ་རིམ་དང་འབྲེལ་བའི་རྩོད་རྙོག་དུས་ཐོག་སེལ་མ་ཐུབ་པ་མ་ཟད། དེ་ཡང་ཁྲིམས་སྒྲིག་གཞིར་བཟུང་སེལ་མ་ཐུབ་པ་དེ་ཡིས་འཛམ་གླིང་ཡུལ་གྲུ་གང་སར་གནས་པའི་བོད་མི་དང་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་བོད་མིའི་སྒྲིག་འཛུགས་དང་སྤྱི་འཐུས་ལྷན་ཚོགས་ལ་བཅོལ་བའི་ཡིད་ཆེས་དང་གདེང་སྤོབས་བཅས་ལ་ཁྱད་གསོད་བྱེད་ཀྱི་ཡོད་པས། བདམས་ཐོན་སྤྱི་འཐུས་ནང་ཁུལ་མ་མཐུན་པའི་གནད་དོན་རྣམས་ཕར་བཞག་སྟེ། ད་ཡོད་གནད་དོན་ཁག་ལ་དོ་གནས་དགོས་པའི་རེ་སྐུལ་ཞུ་རྒྱུ་ཡིན་ཞེས་འཁོད་འདུག་གོང་ཞུས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་འཕྲིན་ཡིག་དང་འབྲེལ་བའི་ཐོག་བར་བརྒལ་ཚོགས་གཙོའི་མདུན་ནས་དམ་འབུལ་ཞུ་མཁན་བདམས་ཐོན་སྤྱི་འཐུས་21་ཡོད་པའི་ཁོངས་ནས་དགེ་བཤེས་གངས་རི་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ཨ་རིའི་ཕྱི་སྲིད་ལས་ཁུངས་ནས་ཁྲིམས་གཞིར་བཟུང་གི་དཀའ་རྙོག་དེ་སེལ་མ་ཐུབ་པ་དེ་ཡིས་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་བོད་མིའི་སྒྲིག་འཛུགས་དང་སྤྱི་འཐུས་ལྷན་ཚོགས་ལ་བཅོལ་བའི་ཡིད་ཆེས་ཁྱད་གསོད་བྱས་ཡོད་ཅེས་བརྗོད་པ་དེར་གནད་འགག་ཡོད་པ་མ་ཟད། ང་ཚོ་ནི་ཁྲིམས་སྒྲིག་གཞིར་བཟུང་འགྲོ་བཞིན་ཡོད་པས། དེ་ལ་གུ་ཡངས་དང་མར་བབས་ས་མེད་ཅེས་འགྲེལ་བརྗོད་གནང་སོང་། གུ་ཡངས་བཏང་ས་ཟེར་ན་མར་བབས་ས་ཟེར་ཁྱོན་ནས་ཡོད་མ་རེད་མ་གཏོགས། དངོས་གནས་ཀྱི་དེ་ལ་གང་བབས་ས་བཟོ་ན་ཅིག་སོ་སོ་གི་ཅིག་ཕྱོགས་ཞེན་ཟེར་ར་མཁྲེགས་འཛིན་གྱི་ཅིག་དེ་ཡོད་ཡིན་ན། ཏན་ཏན་འདི་བོད་སྤྱིའི་སྒྲིག་འཛུགས་ཟིག་ག་ཐུག་བསྡད་ཡོད་དུས་ང་ཚོ་བསམ་བློ་བཏང་གི་རེད། ཡིན་ནའང་རང་ཉིད་ལྟ་བུ་ཟིག་ག་ཆ་བཞག་པ་ཡིན་ན་ད་ལྟ་ག་རེ་བསམ་འདུག་ཟེར། ང་རང་ཚོའི་བཅའ་ཁྲིམས་དོན་ཚན་47་པ་ནང་བཞིན་འགྲོ་དུས་ད་ང་བྱེད་གཏོང་རྒྱུ་ཟིག་གང་ཡང་མི་འདུག་བསམ་བསྡད་ཡོད། ཡང་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མདུན་ནས་དམ་འབུལ་ཞུ་མཁན་བདམས་ཐོན་སྤྱི་འཐུས་22་ཡོད་པའི་ཁོངས་ནས་དབུ་དཀར་ཚང་གཡུ་སྒྲོན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ཡི་གེ་དེ་ཐོབ་མ་ཐག་ཏུ་སེམས་འཚབ་ཆེན་པོ་ཞིག་བྱུང་ཞེས་གསུངས་ཤིང་། སྤྱི་འཐུས་ཀྱི་དཀའ་རྙོག་དེ་སེལ་བར་ཕྱི་ནས་འབོད་སྐུལ་དང་བསམ་འཆར་ཕུལ་བ་ལས། དོན་དངོས་ཐོག་དཀའ་ངལ་དེ་སྤྱི་འཐུས་ཚང་འཛོམས་ཀྱིས་ནང་མོལ་བྱས་ནས་སེལ་དགོས་པ་དང་། དེའི་ཐོག་འཛིན་སྐྱོང་བཀའ་ཤག་ནས་ཀྱང་ཐུགས་འགན་བཞེས་ཐུབ་ན་ཡག་པོ་ཡོད་པ་འགྲེལ་བརྗོད་གནང་སོང་། ད་ང་མི་གཅིག་གི་ཐབས་ལམ་གཅིག་གི་སྤྱི་འཐུས་ཚང་མས་ཀྱི་ཉན་ཡ་ཁག་པོ་རེད་བསམ་གྱི་འདུག་དེ་ཡིན་དུས་ངེད་ཀྱི་ནང་མོལ་ཅིག་བྱུང་ན་ཚང་མས་ཁ་ཅིག་ཕར་ཡག་པོ་བྱས་ནས་ཉན་བྱས་རེད་བ། ཨ་ནི་བབས་ས་གཅིག་སྒང་ལ་བབས་ཐུབ་ན་བསམ་གྱི་འདུག་རེད་བ། དེ་ཡིན་དུས་ང་ཚོ་ཚང་མ་མཉམ་དུ་འཛོམས་ནས་བཀའ་མོལ་གནང་དགོས་ཡ་དེ་དཔེ་གནད་འགག་ཞིག་ད་ལྟ་བར་དུ་ཅིག་བྱུང་ཡོད་མ་རེད། དཀའ་ངལ་འཕྲད་པ་ནས་བྱས་ནས་རེད་བ། བཀའ་ཤག་གི་ཐོག་ནས་ཀྱི་འགན་ཅིག་བཞེས་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ངེད་ཀྱི་ཁ་ཅིག་ན་ད་འདི་གལ་སྲིད་ང་ཚོ་གྲོས་ཚོགས་འདི་ཧྲ་ཏག་ཏག་ཅིག་ཚུགས་མ་ཐུབ་ན་ཨ་ནི་ད་ལྟ་འདི་ཆགས་དགོས་རེད་བ། ད་བཀའ་ཤག་ཡིན་ནའི་རེད། རྗེས་ལ་སྔོན་རྩིས་ཡིན་ནའི་རེད། ཚང་མའི་ཐོག་ལ་ཁོ་ང་ཚོ་ཕར་ཚུར་གཅིག་ལ་འབྲེལ་བསྡད་ཡོད་ར། ཚང་མས་ང་ཚོ་ལས་ཀ་ཚང་མ་ཕར་ཚུར་འབྲེལ་བསྡད་ཡོད་དུས་ད་འདི་ལས་ཀ་འདི་ལམ་ལྷོང་འགྲོ་ཡ་ལ་ཚང་མས་ཀྱི་ཤུགས་ཅིག་མ་བསྐྱོན་ན་ཨ་ནི་ད་ལྟ་ཁག་པོ་ཅིག་ ངས་ཀྱི་མཐོང་བསྡད་ཀྱི་འདུག་ཞུ་ཡ་ཡིན། གཞི་རྩའི་ཆ་ནས་རིང་མིན་སྤྱི་ཟླ་9་པའི་ནང་བཅའ་ཁྲིམས་དགོངས་དོན་བཞིན་སྤྱི་འཐུས་གྲོས་ཚོགས་འཚོགས་དགོས་ཀྱི་ཡོད་ཀྱང་། ད་ཡོད་རྩོད་རྙོག་དེ་ཡི་རྐྱེན་པས་གྲོས་ཚོགས་འཚོགས་ཐུབ་མིན་གྱི་གནས་ཚུལ་ཁ་གསལ་མེད་པ་རེད། གཞན་ཡང་འདི་གའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་འཕྲིན་ཡིག་དེ་འདི་ཚེས་6་ཉིན་ཚོགས་དྲུང་ལས་ཁུངས་སུ་འབྱོར་ཡོད་ཚུལ་བཤད་ཀྱི་འདུག་ཀྱང་། འབྲེལ་ཡོད་བདམས་ཐོན་སྤྱི་འཐུས་སྒེར་སོ་སོར་ཚོགས་དྲུང་ལས་ཁུངས་ནས་འདི་ཚེས་24་ཉིན་ཡི་གེ་དེ་བཏང་འདུག། དེ་དང་ཕྱོགས་མཚུངས་ནི་འདི་གའི་གསར་འགོད་པ་ཚོགས་དྲུང་ལས་ཁུངས་སུ་དངོས་སུ་བཅར་ཏེ་ནི་ཚོགས་དྲུང་ལ་ཡང་བཅར་འདྲི་ཡོང་ཐབས་ཞུས་ཀྱང་ནི་ཚོགས་དྲུང་ནས་བཅར་འདྲི་དང་ལེན་གནང་མ་སོང་། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་སྙན་སྒྲོན་ཞུ་གི་ཡོད། བོད་ནང་དུ་རྒྱ་ནག་མི་དམངས་བཅིངས་འགྲོལ་ཟེར་བའི་དམག་མི་ཡིས་རེས་གཟའ་ལྷག་པའི་ཉིན་དམག་སྦྱོང་བྱས་པ་CCTV་རྒྱ་ནག་དབུས་བརྙན་འཕྲིན་ཚན་པས་གནས་ཚུལ་སྤེལ་བ་དང་། འདི་ནི་རྒྱ་མིའི་གནད་དོན་དབྱེ་ཞིབ་པ་ཚོས་རྒྱ་གར་དང་མཐའ་མཚམས་འཁེལ་བའི་ས་ཁུལ་སྲུང་སྐྱོབ་ཐད་གྲ་སྒྲིག་བྱེད་བཞིན་ཡོད་ཅིང་། མཐའ་མཚམས་ཀྱི་དགྲ་བོའི་ས་ནས་ས་ཆ་ཚུར་ལེན་རྒྱུའི་གྲ་སྒྲིག་ཡོད་པའི་བརྡ་ལན་མཚོན་གྱི་ཡོད་པ་རེད་ཅེས་འགྲེལ་བརྗོད་བྱས་འདུག། ཉིན་གྲངས་གཉིས་དང་མཚན་མོ་གཅིག་གི་དམག་སྦྱོང་གི་ལས་རིམ་འདིའི་ཁྲོད་ས་ཁོངས་ནང་དུ་འཚང་འཛུལ་བྱེད་རྒྱུ་དང་། གློག་ནུས་ཀྱི་འཐབ་རྒོལ་བྱེད་ཕྱོགས། གསང་བའི་མྱུལ་ཞིབ་བྱེད་སྟངས་སོགས་སྦྱོང་བརྡར་བྱས་ཏེ། མཐའ་མཚམས་ཁུལ་དུ་འགོག་སྲུང་འཐབ་རྒོལ་གྱི་གྲ་སྒྲིག་བྱེད་ཀྱི་ཡོད་པའི་རྣམ་པ་ཞིག་དམག་དོན་ཉམས་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་ཅིང་། འཐབ་རྒོལ་གྱི་སྡེ་ཚན་དེའི་ནང་དུ་བོད་རྨ་ཁུལ་རྫོང་གི་དམག་སྦྱོང་ཚད་མཐོ་པོ་ཡོད་པའི་དམག་མི་མང་པོ་ཡོད་པ་གསལ་པོ་སྟོན་པ་དང་། བརྙན་འཕྲིན་ཕྱིར་བསྒྲགས་བྱས་པའི་ནང་དུ་དྲིལ་བསྒྲགས་ཀྱི་གསལ་བཤད་རིགས་མེད་པའི་ཐོག་ནས། དམག་འཐབ་གཙོ་བཟུང་གི་རྣམ་པ་སྟོན་པ་ནི་རྒྱ་གར་ལ་བརྡ་ལན་ཤུགས་དྲག་ཅིག་བསྟན་པ་ཡིན་པ། མེ་ཁའོ་ནང་དུ་གནས་བཞུགས་དམག་དོན་ཉམས་ཞིབ་པ་ཨན་ཐོ་ནི་ཝོང་ལགས་ཀྱིས་ལྷོ་རྒྱ་ནག་སྔ་དྲོའི་གསར་ཁང་ལ་འགྲེལ་བརྗོད་བྱས་ཡོད་པ་རེད། དམག་སྦྱོང་དེའི་ནང་དུ་བཅིངས་འགྲོལ་དམག་གི་མེ་སྒྱོགས་རུ་ཁག་དང་ས་དམག་རུ་ཁག་མཁའ་འགྲུལ་གནམ་དམག་རུ་ཁག་བཅས་ཀྱིས་མཉམ་ཞུགས་བྱས་ཡོད་པ་རེད། དམག་སྦྱོང་འདི་ནི་རྒྱ་གར་དམག་མི་དང་རྒྱ་ནག་དམག་མིའི་དབར་བོད་ས་མཚམས་ལ་དྭགས་ཀྱི་གལ་ཝན་ཡུལ་གཤོངས་སུ་གདོང་ཐུག་བྱུང་ནས་རྒྱ་གར་ཕྱོགས་ནས་དམག་དོན་གྱི་འཐབ་ཇུས་གྲ་སྒྲིག་གང་ལེགས་ཡོད་པ་མངོན་གསལ་བྱུང་ནས་ལོ་གཅིག་ལྷག་ཙམ་གྱི་དུས་ཡུན་རྗེས། རྒྱ་ནག་ཕྱོགས་ནས་བོད་ནང་དུ་དམག་སྦྱོང་བྱས་པ་དང་། བོད་ནང་དུ་ས་མཐོའི་རི་རྩེར་དམག་འཐབ་བྱེད་པའི་ནུས་པ་ཡོད་མཁན་གྱི་བོད་མི་གཞོན་སྐྱེས་མང་དག་ཅིག་དམག་མིའི་ཁོངས་སུ་བསྡུ་རུབ་བྱེད་ཀྱི་ཡོད་པའི་གནས་ཚུལ་ཡང་ཐོན་ཡོད་པ་རེད། བོད་མིའི་སྤྱི་ཚོགས་ཁྲོད་ལོ་རེ་བཞིན་རིགས་གཅིག་རྐང་འཛིན་པ་དང་ཉམས་ཞིབ་ཀྱི་གནས་ཚད་ཡར་རྒྱས་འགྲོ་བཞིན་ཡོད་པ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པས་འགྲེལ་བརྗོད་གནང་ཡོད་པ་དང་། དེའི་ཐད་བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་གཟིགས་རོགས་གནང་། ཕྱི་ལོ་2021་ལོའི་ཕྱི་ཟླ་8་པའི་ཚེས་18་ཉིན་ནས་ཞུ་བར། ཉིན་གྲངས་གསུམ་རིང་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་དྲ་ལམ་བརྒྱུད་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་བདུན་པ་དེ་བཞིན་སྐོང་ཚོགས་གནང་ཞིང་། ཐེངས་འདིའི་ཚོགས་འདུའི་དམིགས་ཡུལ་གཙོ་བོ་ཞིག་ནི་བོད་ཀྱི་གནའ་རབས་ཀྱི་སྲོལ་རྒྱུན་རིག་གཞུང་དང་མི་རིགས་ཀྱི་འབྱུང་ཁུངས། ལོ་རྒྱུས་ཁག་ཤེས་པའི་ཐོག་ནས་ཞིབ་འཇུག་ཚད་ལྡན་གནང་སྟེ་རིག་གཞུང་དེ་དག་སྐྱེད་སྲིང་བྱེད་རྒྱུ་དེ་ཡིན་འདུག་པ་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཉམས་ཞིབ་པ་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ཉེ་བའི་ཆར་བོད་མིའི་སྤྱི་ཚོགས་ཁྲོད་ལོ་རེ་བཞིན་རིགས་གཅིག་རྐང་འཛིན་པ་ཇེ་མང་དུ་འགྲོ་བཞིན་པའི་ཁར། ཉམས་ཞིབ་ཀྱི་གནས་ཚད་ཀྱང་ལོ་རེ་བཞིན་ཡར་རྒྱས་འགྲོ་བཞིན་ཡོད་པ་རང་གི་མྱོང་ཚོར་དང་སྦྲགས་ངོ་སྤྲོད་གནང་སོང་། ད་རེས་ཀྱི་ཚོགས་འདུ་འདིའི་ནང་ལ་ཨ་ནི་མཁས་པ་33་ནང་ནས་ཨ་ནི་ཧ་ལམ་ཕྱེད་ཀ་ལྷག་འབུམ་རམས་པ་ཐོན་སོང་པ་རྐྱང་རྐྱང་ཆགས་བསྡད་ཀྱི་ཡོད། དེ་ཡིན་ཙང་དེ་གིས་ང་ཚོ་ལ་ག་རེ་སྟོན་གྱི་ཡོད་ལབ་ན། བོད་པའི་ནང་ལ་ལོ་རེ་ནས་ལོ་རེ་མཁས་པ་མང་རུ་འགྲོ་གི་ཡོད་པ་དང་། འབུམ་རམས་པ་མང་རུ་འགྲོ་གི་ཡོད་པ། དེ་ག་ནང་བཞིན་ད་འབུམ་རམས་པ་མང་རུ་འགྲོ་ཕན་གྱི་མ་རེད་པ། འབུམ་རམས་པ་མང་རུ་འགྲོ་བའི་སྐབས་སུ་ལ་སྲིད་བྱུས་ཉམས་ཞིབ་ཁང་གིས་དེ་འདྲ་ཞིག་གོ་སྒྲིག་བྱེད་ཐུབ་པ་དེ་ལ་ང་ཚོ་དཔེ་མི་སྲིད་སྤོབས་པ་དང་དགའ་པོ་ཆེན་པོ་བྱུང་སོང་ལ། ཨ་ནི་མ་འོངས་པ་ཚོགས་དུས་རྗེས་མ་སྐབས་སུ་ལ་ཡང་ཨ་ནི་མཁས་པ་དེ་ལས་མང་རུ་དང་བརྗོད་བྱ་དེ་ལས་གསར་བ་ཡོང་གི་རེད་བསམ་པའི་རེ་བ་དང་དགའ་པོ་ཆེན་པོ་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔ་ཕྱི་ཐེངས་མང་པོར་ཤེས་ཡོན་ཐོག་ནུས་པ་འདོན་དགོས་པའི་བཀའ་ནན་ཡང་ཡང་ཕེབས་ཡོད་པ་མ་ཟད། རིགས་གཅིག་རྐང་འཛིན་པ་སྐྱེད་སྲིང་བྱེད་དགོས་པའི་བཀའ་སློབ་ཀྱང་ཐེངས་མང་ཕེབས་པ་བཞིན། ད་ཆ་རྒྱ་གར་ཙམ་མ་ཟད་ཕྱི་རྒྱལ་ཡུལ་གྲུ་འདྲ་མིན་གྱི་མཐོ་སློབ་དང་གཙུག་ལག་སློབ་ཆེན་སོགས་ཤེས་ཡོན་སྡེ་ཁག་ནང་བོད་མིའི་འབུམ་རམས་པ་དང་མཁས་པ་ཉམས་ཞིབ་པ་སོགས་མང་དུ་འགྲོ་བཞིན་ཡོད་པ་མངོན་གསལ་ཆགས་ཡོད་ཅིང་། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་གཙང་ཕྲུག་སྟོབས་ལགས་ཀྱིས་གཞོན་སྐྱེས་འབུམ་རམས་པ་ཚོས་བོད་ཀྱི་ལོ་རྒྱུས་དང་རིག་གཞུང་ལ་དམིགས་བསལ་གྱི་དོ་སྣང་གནང་སྟེ། སྔར་ལས་ཀྱང་ཐབས་ལམ་གསར་པ་ཞིག་གི་ཐོག་ནས་ཡར་རྒྱས་གཏོང་དགོས་གལ་ཆེ་ཞེས་འགྲེལ་བརྗོད་གནང་སོང་། བོད་ཀྱི་ཨ་ནི་ལོ་རྒྱུས་དང་བོད་ཀྱི་ག་རེ་ཟེར་ན་རིག་གཞུང་འདི་གཉིས་ཀྱི་ཐོག་ལ་ཨ་ནི་གཞོན་སྐྱེས་འབུམ་རམས་པ་ཚོ་གིས་ཐུགས་སྣང་གནང་བྱས་འདིའི་གནས་ཚུལ་དེ་གསལ་བོ་བཟོ་དགོས་པ་དང་། སྔར་ལས་ག་རེ་ཟེར་ན་ཡར་རྒྱས་གཏང་དགོས་པ་དང་། ཨ་ནི་རིག་པ་གསར་བ་ཅིག་གི་ཐོག་དང་ཐབས་ལམ་གསར་བ་ཅིག་གི་ཐོག་དང་ལྟ་བ་གསར་བ་ཅིག་གི་ཐོག་ནས་ཨ་ནི་དེང་དུས་ང་ཚོའི་གི་སྤྱི་ཚོགས་ཀྱི་དགོས་མཁོ་དང་མཐུན་པ་ཅིག་གི་ཕྱོགས་ལ་སྣེ་ཁྲིད་བྱེད་དགོས་དེ་གལ་ཆེ་བོ་ཞེ་པོ་རེད་བསམ་པས། ད་ལྟའི་ང་ཚོའི་གི་བོད་རིགས་གཞོན་སྐྱེས་སློབ་སྦྱོང་ཡོད་ཀྱོག་ཟེར་ན་འདྲ་འབུམ་རམས་པ་དེ་ཚོའི་འགན་གཙོ་བོ་དེ་རེད་བསམ་བསམ། འོ་དེ་འདྲ་ཞིག་དྲན་གྱི་འདུག་ལགས། ཐེངས་འདིའི་ཚོགས་འདུའི་ཐོག་མཉམ་ཞུགས་གནང་མཁན་འབུམ་རམས་པ་11་དང་འབུམ་རམས་པའི་སློབ་གཉེར་གནང་བཞིན་པ་11། དེ་བཞིན་གཙུག་ལག་རབ་འབྱམས་པ་དང་ཁྱད་ལས་ཉམས་ཞིབ་པ་11བཅས་ནས་མཉམ་ཞུགས་གནང་འདུག་པ་དང་། ད་རེས་ཉམས་ཞིབ་པ་ཕལ་ཆེ་བས་ཉམས་ཞིབ་བྱེད་སྟངས་ཀྱི་ཐབས་ལམ་དེ་ཡང་བོད་ཀྱི་སྲོལ་རྒྱུན་གྱི་ཉམས་ཞིབ་གནང་སྟངས་དང་དེང་གི་ཉམས་ཞིབ་གནང་སྟངས་གཉིས་ཟུང་འབྲེལ་གྱི་ཐོག་ནས་གནང་འདུག་པ་དེ་ཧ་ཅང་གི་ཡག་པོ་འདུག་ཅེས་ཉམས་ཞིབ་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་འགྲེལ་བརྗོད་གནང་སོང་། ཕྱི་ནང་ཟུང་འབྲེལ། གནའ་དེང་ཟུང་འབྲེལ། ད་བོད་ཀྱི་ཉམས་ཞིབ་བྱེད་སྟངས་དང་ནི་རྒྱལ་སྤྱིའི་ཉམས་ཞིབ་བྱེད་སྟངས་དེ་ཟུང་འབྲེལ་བྱེད་པ་ཡིན་ན། ང་རང་ཚོ་སྔ་ནས་ཡོད་བཞིན་པ་དེ། དགག་བཞག་སྤང་གསུམ་ཟེར་ཡ་ཞིག་འདུག་བ། དེ་ལག་ལེན་ཡོང་བ་བྱེད། དེ་འདི་རྒྱལ་སྤྱིའི་འགྲོ་སྟངས་དང་མཐུན་པ་བྱུང་ན། ང་ཚོས་བོད་པའི་གི་བརྗོད་བྱ་ག་རེ་ཞིག་བཤད་པ་ཡིན་ན། བོད་པའི་གི་གནས་སྟངས་གཞི་གཙོ་བོ་བཞག་ནས་བཤད་ཡ་ཡོད་པ། ཐབས་ལམ་དེ་འདྲ་མི་འདྲ་ཡིན་ཆོག་གི་རེད། ཡང་ལོ་རྒྱུས་སློབ་དཔོན་གཙང་ཕྲུག་སྟོབས་ལགས་ཀྱིས་ད་རེས་ཚོགས་འདུ་དེའི་ཐོག་དམིགས་བསལ་གྱིས་མ་འདང་བའི་ཆ་མེད་ཀྱང་དྲ་ཐོག་ནས་འཚོགས་པའི་རྐྱེན་གྱིས་ཚོགས་འདུ་ཆ་ཚང་བ་ཞིག་མཉམ་ཞུགས་བྱ་རྒྱུའི་གོ་སྐབས་མ་བྱུང་ཞེས་དང་། སྤྱིར་ཉམས་ཞིབ་ཚོགས་འདུ་དེ་ཐོག་མར་འགོ་བཙུགས་དུས་ནས་རིམ་པས་ཡར་རྒྱས་སུ་འགྲོ་བཞིན་ཡོད་པ་འགྲེལ་བརྗོད་གནང་སོང་། ཚང་མ་ལོ་ད་ངས་ཉན་རེད་མ་སོང་སྟེ། ཡིན་ནའང་ག་རེ་ཉན་པ་དེ་ཚོའི་ཐོག་ལ་དངོས་གནས་ཀྱི་ད་འབུམ་རམས་པ་དེ་འདྲ་དང་ཨ་ནི་འབུམ་རམས་སློབ་མ་བྱེད་མཁན། ལྷག་པར་དུ་བོད་སྐད་ཀྱི་ཐོག་ནས་ག་རེ་ཟེར་འབུམ་རམས་བྱེད་མཁན་དེ་འདྲ་མང་པོ་ཞིག་འདུག་བྱས་ཙང་འདི་ཚོས་བལྟས་ཡོང་དུས་སྐབས་སུ། གནས་ཚད་དེ་ཧང་སང་གི་ད་སྔོན་མ་དང་མ་འདྲ་བའི་གི་མཐོ་རུ་ཕྱིན་པའི་གི་གནས་ཚུལ་འདུག་རྒྱུ་མཚན་ག་རེ་རེད་ཟེར་ན། གཞི་རྩའི་བོད་པའི་གི་སྐད་ཡིག་གི་ད་འདི་འདྲས་ཀྱི་ཆ་རྐྱེན་ཡག་པོ་ཡོད་རེད་དེ། ཡིན་ནའང་ཐབས་ལམ་འདིའི་ཐོག་ལ་ད་བོད་སྐད་ཡིག་གི་ཐོག་ལ་ལས་ཀ་བྱེད་མཁན་དེ་ཚོས་གི་འབུམ་རམས་པའི་གི་སློབ་གཉེར་ཞུ་ཡས་གི་གོ་སྐབས་རག་བྱས། ད་འདི་གི་ཉམས་ཞིབ་བྱེད་སྟངས་ཐོག་ལ་དམིགས་བསལ་གྱི་ཁོ་ཚོས་གི་སྦྱོང་བརྡར་སླེབས་དུས་སྐབས་སུ་སྔོན་མ་དང་མི་འདྲ་བའི་ཁྱད་ཆོས་ངས་གཅིག་དེ་མཐོང་སོང་། གཞན་ཡང་ཐེངས་འདིའི་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་བདུན་པའི་བརྗོད་གཞི་ཁག་ནི། ཆིང་གོང་མ་ཆན་ལུང་སྐབས་ཀྱི་མཛད་ཆེན་10ཡི་ཡ་གྱལ་ཆུ་ཆེན་དམག་འཁྲུག་སྔ་ཕྱི་གཉིས་ཀྱི་སྐོར། ཨེ་ཤི་ཡའི་ཚོགས་འདུ་1947ལས་འཕྲོས་ཏེ་བོད་ཀྱི་རྒྱལ་གླུའི་བྱུང་འཕེལ་སྐོར། བོད་ཀྱི་འབྲོག་ཁུལ་གྱི་འགྲོ་བའི་རིག་གནས་དང་རྡོ་བཟོ་ཡི་ལག་རྩལ་སྐོར། བཙན་བྱོལ་བོད་མིའི་ཕྱིའི་འབྲེལ་ལམ་དང་ཨ་མི་རི་ཀའི་ནང་བོད་ཀྱི་ཆོས་དང་རིག་གཞུང་གི་ལས་གཞིའི་སྐོར། དེ་བཞིན་བོད་ཀྱི་དམག་དོན་ལོ་རྒྱུས་དང་དམག་ཤུགས་ཀྱི་ནུས་པས་ས་ཁྱོན་རྒྱ་སྐྱེད་བྱེད་ཚུལ་སྐོར་སོགས་བོད་དོན་དང་འབྲེལ་བའི་བརྗོད་གཞི་མང་དག་ཞིག་གི་ཐོག་ཉམས་ཞིབ་པ་སོ་སོས་དཔྱད་རྩོམ་དང་འབྲེལ་བའི་གཏམ་བཤད་དང་བགྲོ་གླེང་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནི། ལ་དྭགས་དུས་ཅི་འབྲོག་སའི་ས་ཁུལ་དུ་ས་གནས་བོད་མིའི་འབྲོག་པའི་སྒོ་ཕྱུགས་སེམས་ཅན་ལ་ཁ་ཚ་མིག་ཚ་ཟེར་བའི་རིམས་ནད་ཞིག་འགོས་ཁྱབ་བྱུང་ནས། སྐབས་དེར་ར་ལུག་བརྒྱ་ཕྲག་མང་པོ་འཆི་སྐྱོན་བྱུང་བའི་གནས་ཚུལ་བྱུང་ཡོད་པར། ལ་དྭགས་གནས་བཞུགས་བོད་པའི་གཞོན་སྐྱེས་བུད་མེད་སྒྲོལ་དཀར་ལྷ་མོ་ལགས་ཀྱིས་ཡུ་ཊུབ་དྲ་རྒྱ་བརྒྱུད་ནས་གོད་ཆག་ཕོག་པ་རྣམས་ཀྱི་ཆེད་ཧིན་སྒོར་འབུམ་30ལྷག་བསྡུ་རུབ་ཀྱིས་འབྲོག་པའི་ཁྱིམ་ཚང་དགུ་ལྷག་ལ་རོགས་སྐྱོར་བགོ་འགྲེམས་གནང་འདུག་འདི་ལོའི་ཕྱི་ཟླ་བདུན་པའི་ནང་རྒྱ་གར་བྱང་ཕྱོགས་ཀྱི་ལ་དྭགས་ཀྱི་དུས་ཅི་ས་ཁུལ་དུ་ས་གནས་བོད་མིའི་འབྲོག་པའི་སྒོ་ཕྱུགས་སེམས་ཅན་ལ་ཁ་ཚ་མིག་ཚ་ཟེར་བའི་རིམས་ནད་ཞིག་འགོས་ཁྱབ་བྱུང་ནས། སྐབས་དེར་ར་ལུག་བརྒྱ་ཕྲག་མང་པོ་འཆི་བའི་གནས་ཚུལ་བྱུང་བར་བརྟེན། ལ་དྭགས་མི་མང་གིས་རེ་འདུན་བཏོན་པ་བཞིན། འདི་ལོའི་ཕྱི་ཟླ་བརྒྱད་པའི་ཚེས་1ཉིན་གནས་ཆུང་སྐུ་རྟེན་མཆོག་གིས་དུས་ཅི་ཁུལ་གྱི་མི་མང་རྣམས་ལ་ཐུགས་སྨོན་གནང་ཡོད་ཅིང་། ལ་དྭགས་ས་གནས་སུ་གནས་བཞུགས་སྒྲོལ་དཀར་ལྷ་མོ་ལགས་ཀྱིས་དུས་ཅི་འབྲོག་པའི་མི་མང་ཉམ་ཐག་ཚོའི་ཆེད་དུ་དྲ་རྒྱའི་བརྒྱུད་སློང་མོ་བསྐྱོན་པའི་ཁྲོད། ཧིན་སྒོར་འབུམ་30ལྷག་བྱུང་ཡོད་པ་རྣམས་ཉམ་ཐག་ཚོའི་ཟོག་སེམས་ཅན་ལ་སྤྲོད་ཆེད་འབྲུ་རིགས་དང་། འབྲོག་པའི་ཉིན་རེའི་འཚོ་བ་དང་འབྲེལ་བའི་ཅ་དངོས། སེམས་ཅན་བཞག་སའི་གུར་སོགས་སྤུས་གཟིགས་གནང་པ་མ་ཟད། ཞལ་འདེབས་གནང་མཁན་ཚོ་དང་གོ་བསྡུར་གནང་པའི་ཐོག་འབྲོག་པ་ཉམ་ཐག་ཁྱིམ་ཚང་དགུ་ཡོད་པ་ཚང་མར་གཅིག་གྱུར་གྱི་ཐོག་ནས་ཧིན་སྒོར་འབུམ་གཉིས་དང་ལྔ་ཁྲི་ཉིས་སྟོང་རེ་གནང་ཡོད་འདུག་ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། རྒྱ་གར་གཙོ་བོར་གྱུར་པའི་འཛམ་གླིང་གང་སར་ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་གནས་སྟངས་ཞི་འཇགས་སུ་སོང་མེད་སྟབས། རྣམ་པ་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ལས་རིམ་གྱི་མཐའ་མཇུག་ཏུ་སྒྱུ་རྩལ་བ་བསོད་ནམས་དབང་མོ་ལགས་ཀྱིས་བླངས་པའི་གླུ་གཞས་ཕ་ཡུལ་དྲན་གླུ་ཞེས་པར་མཉམ་དུ་རོལ་ནས་མཇུག་བསྡོམས་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།